ལེགས། ང་མ་སུ་རི་བོད་ཁྱིམ་གྱི་ཚན་རིག་སྡེ་ཚན་ནས་སློབ་ཐོན་པ་བསྟན་འཛིན་དཀོན་མཆོག་བདེ་ཆེན་ཡིན། ནི་ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་CBSE གི་རྒྱུགས་ལ་ང་97%རག་སོང་། ད་རྒྱ་ནག་ངོས་ནས་བྱས་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་ང་ཚོ་ཡིག་ཚད་ཁྱེད་རང་ཚོ་ཡིག་ཚད་དངོས་སུ་ནང་ཞུགས་ཐུབ་ཡོད་མ་རེད། ཨ་ནི་འཛིན་གྲྭ་10པ་12ཀྱི་ཡིག་ཚད་ཀྱི་བརྒྱ་ཆ་དུ་ཕྱོགས་བསྡོམས་བྱས་ཨ་ནི་ད་ལོ་ཁྱེད་རང་ཚོ་ལ་ད་བརྒྱ་ཆ་སྟོང་པ་དེ་འདྲས་སོན་ཐུབ་བྱུང་ཡོད་རེད། དེ་ཡིན་དུས་སྐབས་སུ་ཁྱེད་རང་བརྒྱ་ཆ་དེ་འདྲས་རག་དུས་སྐབས་སུ་ཁྱེད་རང་གི་སེམས་ནང་ལོགས་ལ་འདོད་བློ་ཁེངས་ཐུབ་པ་བྱུང་སོང་བས། 97%རག་དུས་ང་འདོད་པ་ཁེངས་ལབ་ན་ད་འདོད་པ་ཁེངས་ར། ད་སྤྱིར་བཏང་ན་ང་ཚོ་ད་འཛིན་གྲྭ་10པ་11་12ད་སུམ་བརྒྱ་གི་ད་གྲུབ་འབྲས་ལ་ལྟ་ན་ང་ཚོ་བརྒྱ་ཆ་རག་དུས་ནི་ད་སོ་སོ་སོ་ནུས་པ་ལ་དཔེ་རག་ཡོད་བསམ་གྱི་འདུག་ནི་ང་རང་ནི་འདོད་པ་ཁེངས་སོང་། ཁྱེད་རང་ལ་ད་སྲིད་སྐྱོང་གི་སློབ་ཡོན་གྱི་བྱ་དགའ་དེ་རག་ཡོད་རེད། དེ་རག་དུས་སྐབས་སུ་ཁྱེད་རང་གི་སེམས་ནང་ལོགས་ལ་དམིགས་བསལ་གྱི་ཚོར་སྣང་ག་འདྲས་འདྲ་བོ་བྱུང་སོང་དང་པོ། ནི་ད་ང་རང་གྲུབ་འབྲས་ལ་ད་སྲིད་སྐྱོང་གི་བརྒྱ་ཆ་རག་སྲིད་སྐྱོང་གི་ད་བྱ་དགའ་དེ་རག་དུས་ནི་ད་སེམས་པ་ད་དཔེ་དགའ་སོང་ར། ནི་སྤྱིར་བཏང་ནི་ལབ་ན་ད་ཆུང་དུས་ནས་ང་མ་སུ་རི་བོད་ཁྱིམ་རང་ལ་ནི་ཡིད་ཆེས་ནས་ར། ད་མ་སུ་རི་བོད་ཁྱིམ་གྱི་བཀའ་དྲིན་འདི་འཇལ་ཡ་ད་དཔེ་དཀའ་ལས་ཁག་པོ་རེད་ར། ནི་ད་ང་ཚོ་ད་སློབ་ཕྲུག་ཅིག་ཡིན་པ་ཙམ་ཡང་ད་བཀའ་དྲིན་འདུག་ལབ་ན་ད་མ་སུ་རི་བོད་ཁྱིམ་ལ་ད་གྲུབ་འབྲས་ཡག་པོ་དེ་བཏོན་ན་ནི་ད་ང་ཚོ་མ་སུ་རི་བོད་ཁྱིམ་ལ་ད་བཀའ་དྲིན་འཇལ་ཡ་འགྲོ་ར། ནི་ད་ང་རང་ནི་གྲུབ་འབྲས་ཡག་པོ་རག་དུས་ནི་མ་སུ་རི་བོད་ཁྱིམ་གྱི་ལས་བྱེད་དང་དགེ་རྒན་ཡོངས་ལ་ནི་ཐུགས་རྗེ་གནང་ལབ་ཡིན་ནི་ཆེད་དུ། ཁྱེད་རང་ལ་འཛིན་གྲྭ་10པ་12ཀྱི་ནང་ལོགས་ལ་ཁྱེད་རང་བརྒྱ་ཆ་དེ་འདྲའི་མཐོན་པོ་ཞིག་སླེབས་ཡོད་རེད། འཛིན་གྲྭ་10པ་ནས་ཆུང་དུས་ནས་མར་དཀའ་ལས་བརྒྱབ་བྱས་ཨ་ནི་བརྒྱ་ཆ་དེ་འདྲའི་མཐོན་པོ་ཞིག་སླེབས་ཐུབ་བྱུང་ཡོད་རེད། ད་ཡོང་རྒྱུ་བསྡད་པའི་ད་འཛིན་རིམ་10པ་ཡོད་རེད། 12ཡོད་རེད། ཨ་ནི་དགུ་པ་ཡོད་རེད། དེའི་འོག་ལ་ད་དམའ་རིམ་ཡོད་རེད། འབྲིང་རིམ་ཡོད་རེད། དེ་ཚོའི་སློབ་མ་རྣམས་ལ་ཁྱེད་རང་གི་ངོས་ནས་ད་སློབ་སྦྱོང་གི་བྱེད་སྟངས་ཤིག་བརྒྱུད་རིམ་ཞིག་ཡོད་རེད་བ། དེའི་ཐོག་ལ་གཅིག་གསུང་རོགས་གནང་། ནི་ད་བསླབ་བྱ་ལབ་ན་ད་ནམ་རྒྱུན་ནས་ད་སློབ་སྦྱོང་ཡག་པོ་བྱེད་ལབ་ཡ་ཡོད་ར། འདི་གཅིག་པོ་མ་ཡིན་པ་ད་ང་ཚོ་ཡིན་ན་བུ་ཚང་མ་ད་བརྒྱ་ཆ་རྐུབ་ལ་རང་འགྲོ་དུས་ད་བརྒྱ་ཆ་མ་རེད། ད་ཡ་སོ་སོ་ཤེས་ཡོན་སྦྱང་ཡག་གི་ད་འབད་རྩོལ་རང་བྱེད་ལབ་ཡ་ཡོད་ར། ནི་ད་སོ་སོ་ད་སློབ་ཚན་དེ་ཡག་པོ་སོ་སོ་རང་ཤེས་ཡོན་ར་ཡག་པོ་ཤེས་ན་ཡོད་ར། ད་བརྒྱ་ཆ་དེ་རང་བཞིན་མེད་རེད་ལབ་ཡ་ཡིན། བསྟན་འཛིན་བདེ་གསལ་ལགས། ད་ཁྱེད་རང་གིས་འདིའི་ནང་ལོགས་ལ་ད་འཛིན་རིམ་12ཀྱི་འདིའི་ནང་ལོགས་ལ་སྲིད་སྐྱོང་གི་སློབ་ཡོན་བརྒྱ་ཆ་དེ་འདྲའི་ཚད་མཐོ་པོ་ཞིག་རག་ཡོད་རེད། ཚན་རིག་སྡེ་ཚན་ནང་ལོགས་ལས་སླ་པོ་ཞིག་མ་རེད། དེའི་ཐོག་ལ་ད་ཁྱེད་རང་གིས་ནམ་རྒྱུན་གྱི་འཛིན་གྲྭའི་ནང་ལོགས་ལ་སློབ་སྦྱོང་གྲ་སྒྲིག་བྱེད་སྟངས་རེད། ཡིག་ཚད་ཀྱི་གྲ་སྒྲིག་བྱེད་སྟངས་རེད། དམིགས་བསལ་གྱི་ད་འབྲི་ཤོག་རྙིང་པ་ཁག་ལ་བལྟ་བ་ཡིན་ན་ད་ཕན་ཐོགས་དེ་འདྲའི་འདུག་གས། ཁྱེད་རང་གི་ཡིག་ཚད་སྐབས་སུ། ནི་ད་སྦྱང་སྟངས་གཅིག་ལབ་ན་ཡོད་ར། ད་དང་པོ་ད་ཡ་ནམ་རྒྱུན་ནས་དགེ་རྒན་ཚོས་བསླབ་དུས་ད་དོ་སྣང་ཡག་པོ་བྱེད་ལབ་ཡ་ར། ནི་ད་དགེ་རྒན་གྱིས་བསླབ་ཚར་རྗེས་ལ་ནི་སོ་སོ་སོ་ཁྱིམ་ཚང་ལ་ལོག་འགྲོ་དུས་འགོ་ནས་བསྐྱར་སྦྱོང་བྱེད་ན་ནི་ད་དོ་སྣང་ཀླད་པ་ནང་ཡག་པོ་བསྡད་ཡ་རེད་ས། ནི་འདི་གཅིག་པོ་མ་རེད། ད་ལོ་གང་ཙམ་དཀའ་ལས་ཡག་པོ་རྒྱག་ལབ་ཡ་ཡིན་ར། ནི་སློབ་ཕྲུག་ཁ་ཤས་ད་ཡིག་རྒྱུགས་མཐའ་མ་སླེབས་རོགས་ག་དུས་ནི་ད་གཞི་ནས་སྦྱང་ཡ་འགོ་བཙུགས། ད་ཨེ་འདྲ་སྦྱང་ན་ངས་ཨེ་འདྲ་ཕན་ཐོགས་ཡོད་བསམ་གྱི་མི་འདུག་ར། ནི་ད་ང་ཚོ་ཡི་ད་ཡིག་རྒྱུགས་སྔོན་མ་ཡིག་རྒྱུགས་བཏང་མཁན་ང་ཚོ་གི་ད་དྲི་ཤོག་ང་ཚོ་ལ་ལྟ་ན་ཕན་ཐོགས་རེད་ལབ་ན་ར། ད་ལོ་སྤྱིར་བཏང་ནས་ང་ཚོ་ཡིག་རྒྱུགས་ད་བཏང་ཡོད་མ་རེད་དེ་ཡ། ཡིན་ནའི་ང་ཚོ་ཡི་ད་པི་རི་བོར་ཌི་ལབ་ཡོད་ར། པི་རི་བོར་ཌི་ད་ནི་ང་འཛིན་གྲྭ་10པ་དེ་ཡ་ཡིག་རྒྱུགས་བཏང་དུས་ཡོད་ར། ད་ལོ་སྔོན་མ་ང་ཚོ་དྲི་ཤོག་ལྟ་དུས་ཡོད་ར། ད་དྲི་བ་གཅིག་པོ་གཅིག་རྐྱང་ད་སླེབས་ཡོད་མ་རེད་དེ། ཡིན་ནའི་ད་དྲི་བ་གི་བཏང་སྟངས་འགྲོ་ད་ནི་དྲི་བ་དེ་ལ་ལན་ག་ཚོད་རྒྱག་རེད་ང་ཚོ་ཡག་པོ་ཤེས་ཀྱི་འདུག་ཡ།